ཞོགས་པ་བདེ་ལེགས་ཚང་མ་ལ། དེ་རིང་ངའི་ཉི་མ་བདུན་གྱི་ཅེ་ལེན་ཇི་ནི་ད་ཉི་མ་ལྔ་པ་དེ་རེད། ཨ་ནི་ཅེ་ལེན་ཇི་དེ་ཁག་པོ་འདྲ་ཞིག་འདུག་ད་ཝེ། ལས་ཀ་མེད་ནའི་ཅེ་ལེན་ཇི་དེ་ད་ཏིས་ལས་སླ་པོ་ཆགས་ཀྱི་རེད་བསམ་སོང་ར་གོ། རྟག་པར་རེ་བཞིན་ཡ་དགོང་དག་ཕྱི་པོ་འདྲ་བོ་ལྷག་གི་འདུག་ཧ་ཅི་ལབ་ན་ཀླིབ་དེ་ད་དགོང་དག་མ་ཆག་བར་དུ་ཀླིབ་རྒྱག་གི་ཡོད། ཨ་ནི་དགོང་དག་ཨེ་ཌི་ཊིང་བྱེད་ཚང་མ་བྱེད་ཀྱི་ར། ཏིས་ག་དུས་ནས་ཕྱི་པོ་ཆགས་ཀྱི་འདུག་ར། ཨ་ནི་སང་ཉིན་ཞོགས་ཀས་འདི་ལ་ནི་ལས་ཀ་གཅིག་མོ་གཅིག་ལས་ཀ་ཐོན་བསྡད་ཀྱི་འདུག་ར། གཉིད་ཡག་པོ་ཁུག་ཡ་རག་མ་སོང་། ནམ་རྒྱུན་གུང་སེང་ཡིན་ན་གཉིད་ཞེ་ན་ཚོགས་ཁུག་ཡོད་ད། ཆུ་ཚོད་10་པ་11་འདི་འདྲ་བར་དུ་ཉལ་ཐུབ་པ་བྱེད་ཀྱི་ཡོད་ད། ཧོ་ཧོ་ད་ལྟ་ད། ཁ་ཚ་ཤ་ནས་ཆུ་ཚོད་7པ་7པ་7པ་རྐྱང་རྐྱང་ལངས་འོ་ཐུག་ལས་ཀ་ལ་འགྲོ་གི་ཡོད། འོ་འདི་འདྲ་འདྲ་བོ་གཅིག་པ་གཅིག་རྐྱང་སྐེ་ཇུལ་ཡོད། ཨ་འདོད་ལས་ཀ་འགྲོ་རྒྱུ་ལས་གཉིད་ཉུང་བ་ཁུག་ཡ་རག་དགོང་དག་ཕྱི་པོ་བར་དུ་ལྷག་འགྲོ་འདུག་ལས་ཀ་ཡ་མ་བྱེད། བི་ཌི་ཡོ་དེ་ཚོ་ཨེགས་པོར་བྱེད་རོགས་མ་བྱེད་ཡ། ཨེ་ཌིཊ་བྱེད་ལ་འགོར། ཨེ་ཌིཊ་བྱེད་ཀྱི་ད་ལྟ་དེ་ག་རེ་ཨེབ་སི་ཡོད་ར། ཨེབ་སི་གསར་པ་བེད་སྤྱོད་བྱེད་ཡིན་པ། ད་གསར་པ་དེ་པེ་མེན་ཊི་བྱེད་ནི་བྱེད་རེད། འོ་འདི་ད་ཟླ་བ་གཅིག་ཊ་རལ་ར། ལྟ་དེ་ད་ག་འདྲ་འདུག་མི་འདུག་ཡག་པོ་བྱེད་ཤེས་ཀྱི་འདུག་མི་འདུག་ལྟ་དེ་ཡོད། དྲང་མོ་ཞུ་འདུག་བས། ད་དེ་དེ་རིང་ག་བྱས་ཡིན་ལགས་བས། ཡུ་ནི་ཡན་ཨོ་ཕིས་ལ་དེ་ག་རེ། ང་ལ་ཅི་པོ་སྐད་ཤེས་འགྲོ་རེ་ཅོག་ཙོག་འགྲོ་ཅི་རེད། དེ་རིང་ཡུ་ནི་ཡན་ཨོ་ཕིས་ལ་ཨའི་ཌི་ཀཱཌ་བཟོ་དགོས་ཡོད། འོ་དེ་ལས་ཀ་བྱེད་ག་འགྲོ་དུས། ཡང་སང་ཉིན་གནངས་ཉིན་གཟའ་སྤེན་པ་ཉི་མ་ཡོད་མ་རེད། ཨ་ནི་ཧབ་ཏ་གཅིག་དེ་ར། ལས་ཀ་མེད་བསམ་ན་ཡང་ལས་ཀ་མང་པོ་ཞིག་ཐོན་སོང་ད། བི་ཛི་ཞིག་ཆགས་སོང་། ཨ་ཡོ་ད་འགྲོ་དེ་ཡོ། ང་འདི་ནས་པེན་སི་ཊེ་ཤན་ལ་མར་བབས་ཡིན་པ། ཀོ་ཧྥི་ཅིག་ཉོ། ཨ་ནི་ད་ལྟ་རོགས་པ་ཨ་ཅག་མོ་ད་ལྟ་ལམ་ཁ་ལ་སླེབས་བསྡད་ཡོད་ལ། འོ་དེ་བྱས་ནས་ང་འདི་ཏིས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད། Hello, how you doing? I'm good, thank you. You too. ག་ད་ཞིག་ནང་ལ་འཛུལ། ག་ད་བོར་ཞིག་སི་མའིལ་གོ་སྤྲད་ནས་ཤེས། ཡ་མཚམས་མཚམས་ཀིའུ་ཊི་འདྲ་ཞིག་འདུག་ད་ཨེ་འདྲ་བྱས་ནས་རེ་སི་པོན་སིབ་ཅིག་ཡོད་ན་ར་ཀིའུ་ཊི་འདྲ་ཚོར་རེ་བྱ། དེ་ད་འདི་ནས་མར་ཕྱི་ལོགས་འགྲོ་ཡ་རེད། ད་འདི་ཕྱི་ལོགས་འགྲོ་ཡ་མེད། ཕྱི་ལོགས་གྲང་མོ་འདུག་འདི་ཏིས་དེ། ད་ལྟ་ང་འདི་པེན་སི་ཊེ་ཤན་པེན་སི་ཊེ་ཤན་ཁ་ནས་ཤོར་འདུག་ང་འདི་ལ་ཡོད། 42nd Port Authority འོ་དེ་ཡོད། ཨ་ནི་མི་གཅིག་ཐུག་སོང་སྙིང་རྗེ། ཨིན་ཇི་ཤེས་ཀྱི་ཡོད་ལབ་སོང་། ཤེས་ཀྱི་ཡོད་ལབ་ཡིན་པ། ཨེ་ཌི་རེ་སི་སྟོན་སོང་ར་ཡ། ལོང་ཨའི་ལན་འདི་རེལ་ཝེ་སི་ཊེ་ཤན་ཕར་ཕྱོགས་སའིཌ་འགྲོ་གི་ཡོད། ལོང་ཨའི་ལན་སའིཌ་ལ། འོ་དེ་འགྲོ་ཡ་རེད་ཤག་ཨེ་ཌི་རེ་སི་གཅིག་སྟོན་སོང་། དེ་ག་འདྲ་འགྲོ་དགོས་རེད་ལབ། ཨ་ནི་ཁོ་ཡིན་རྒྱུ་33rd Street ལ་མར་འགྲོ་དགོས་ཡོད་ས་རེད་བ། ཊེག་སི་བཏང་འདུག་ད་མི་དེ་ཡ་རྒྱ་གར་འདྲ་བོ་འདུག་ར། ད་ཡང་སྡེ་བ་ལ་མི་རིགས་མང་པོ་འདུག་རྒྱ་གར་འདྲ་བོ་འདྲ་བོ་མང་པོ་བྱས་ཡ་མེད་རྒྱུ་ཅག་ཨ་ནི་ང་གཉིས་མ་ངེད་ཀྱི་འགྲེལ་བཤད་རྒྱག་འདོད་ད། ཨེ་འདྲ་ཨེ་འདྲ་འགྲོ་དགོས་རེད། ཨེ་འདྲ་ཨེ་འདྲ་འགྲོ་དགོས་རེད་ལབ་འདོད་ད། ག་ལ་ན་འདི་ནས་མར་ཁ་ཐུག་ཨི་འགྲོ་ན་ཇ་མའི་ཀ་འགྲོ། ཇ་མའི་ཀ་ནས་ལོང་ཨའི་ལན་གྱི་ཊེན་འཇུ་ཡ་ར། ཁོ་ལ་ཡང་འདི་ནས་མར་33rd Street ནས་ཁ་ཐུག་འཇུ་ལབ་འདུག་ཨ་ནི་འོ་འདི་གི་མི་འདི། ཏིས་ནི་ངས་ལབ་ཡིན་པ། ཧིན་དི་ཤེས་ཀྱི་ཡོད་ལབ་ཡིན་པ། འོ་ཤེས་ཀྱི་ཡོད་ལབ་ཟེར་ར། ཁོས་ག་ད་བྱས་ཅག་ཁྱོད་ཧིན་དི་ཤེས་ཀྱི་ཡོད་ལབ་ཟེར། འོ་ཤེས་ཀྱི་ཡོད་ལབ། ང་རྒྱ་གར་ནས་ཡིན་ལབ་ཡིན་པ། ཨ་ལབ་ཟེར་ར། རྒྱ་གར་ག་བ། ང་ནོརཐ་ནས་ཡིན་ལབ་ཡིན་ད། ལམ་སང་ཁོ་ཡ་ག་ད་བྱས་ཅག་ནོརཐ་ག་བ་ནས་ཡིན་ལབ་ལབ་ཟེར། ང་ཧི་མ་ཅལ་ཡིན་ལབ་ཡིན་ད། ཧི་མ་ཅལ་ག་བ་ནས་ལབ་ཟེར། ཀང་ར་ལབ་ཡིན་པ། ཨོ་ལབ་ཟེར། ང་ད་ལུ་དྷི་ཡ་ན་ནས་ཡིན་ལབ་ཟེར། ཨ་ང་ཚོ་ད་པ་རོ་སི་རེད་དོ་ཡིན་ཅི། མི་འདི་ག་ད་བྱས་ཅག་ང་ལ་ཡ་པན་ཇ་བི་གི་འོར་གེ་འདུག་གེ་ཡོད་ཅོ་ལབ་ཟེར། ཀང་ར་ཉི་མ་འདིར་ད་ཟེར། པན་ཇ་བི་རང་རེད་ད་ཟེར། པན་ཇ་བི་གི་གེ་ཅོ། ཨ་ནི་རྗེས་ལ་ངས་ལམ་ཁ་སྟོན་ཡིན་པ། ཨེ་འདྲ་འདྲ་འདི་ནི་ཕར་ཁ་ཐུག་རྒྱུག་ཨ་ནི་འདི་33rd སླེབས་ཀྱི་རེད་ལབ་ཡིན་པ། ཨ་ག་ད་ཆོས་ཡོད་ག་ཤི། ཏིས་མི་ལོ་ཡ་སི་འདྲ་བོ་ཅིག་རེད་ཤི་སྙིང་རྗེ། རོགས་པ་སྒུག་བསྡད་ཡོད། ད་ལྟ་འདི་ལ་ཕྱི་ལོགས་ཐོན་མེད་ཀི། ཕྱི་ལོགས་ཐོན་ར་ཡོད་གྲང་མོ་འདུག་ཡུར་མུ་ཇོ་ལ་ཁེ་མེ་རོན་ཌི་ཡས་ལས་ཇི་ཡ་ཧུན་དེ་མཐོང་སོང་ཨེག་ཊྲེས་དེ། ཧལ་མ་དངོས་གནས་མཐོང་མི་འགྲོ་ལ་ས། སི་ཀྲིན་སྒང་མཐོང་སོང་། ཨ་ཆ་ད་རླུང་བུ་འདུག་རླུང་བུ་རླུང་བུ་ཞེ་ན། ཧའི། ད་མ་དེ་ཡིན་པ། ཨ་ཅག་རོགས་པ་སླེབས་ཚར་འདུག་ཨ། ཨ་ནི། ང་དེ་འདི་42nd ནས་མར་བི་ལོག་གསུམ་འགྲོ། ཨ་ཆུ། གྲང་མོ་འདུག་ད། འབུ་ལ་འཛུལ་འཛུལ་དུས་ཙམ་པ་ཐང་གི་གྲང་མ་ད་གྲང་མོ། ད་སླེབས་འགྲོ་འདུག་དེ་ཤེག་ཤེག་སླེབས་ས། ཨ་ནི་ནེག་སི་ཊི་དེ་རང་ཡིན་བསམས། ཁ་ཚ་དེ་གཉིས་སླེབས་དུས་ཙམ་པ་ཤེག་ཤེག་དེ་ཡག་པོ་ངོ་ཤེས། ཨ་ཆུ། དེ་ད་དེ་ཤེག་ཤེག་འདུག་ཨ་ནི་འདི་ཕ་ཕྱོགས་དེ་རང་ལ་འདུག་ཏེའུ་ཏེའུ་ལ་ཆ། ཨ་མ་ཨིན་རོ་ལ་ཧན། ཡང་བོ་ཙལ། ཨོ་འདི་ག་རེ། ད་གི་ཁེ་ཧྥེ་ནས་ཡར་སླེབས། ཨ་ནི་ཁྲུས་ཀྱི་ར་གཟུགས་པོ་བཀྲུས་ད། དེ་རིང་དགོང་དག་ཞལ་ལག་མོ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 ག་ལ་ཞེ་ཅི་ཡ་འོང་དེ། ད་དེ་རིང་དགོང་དག་མོག་མོག་བཟོ་ཡ་རེད། ཨ་ནི་མོག་མོག་བཟོ་ཡ་གི་ཉོ་ཆ་རྒྱག་ཚར་ཡིན་ར། ཨ་ནི་ད་ད་ལྟ་འདི་ག་རེ། ཤ། ཨ་ནི་སྐྱུར་ཚལ། ཙོང་ལྗང་གུ་དེ་གསུམ་མིག་སི་བྱེད་ཡ་ཡིན། ཨ་ནི་ཙོང་ནམ་རྒྱུན་ཙོང་དེ་ད་ཏིས་ཅིག་བླུག་གུ་ར། ཨ་ནི་སྒོག་པ་དང་དེ་ཚོ་བླུག་ཡ་ཡིན་པ་ར། ད་ང་ད་ལྟ་ཙོང་གཏུབ་ཀྱི་གཏུབ་ཀྱི་བྱེད་ཡ་ཡིན། ཏིས་ནས་འདི་གི་ལི་གི་རེད། འདི་གི་ག་རེ་མོག་མོག་བཟོ་ཡ་རོགས་པ་བྱ་ལི་གི་རེད། ལགས་སོ། ཨ་ནི་གྲ་སྒྲིག་བྱེད་ཀྱི་ར། ཏིས་ཏིས་སྟོན་དགོས་ར། ངས་སྐྱུར་ཚལ་འདི་ཆག་པ་གཉིས་ཉོས་ཡིན་པ། ད་ཆག་པ་གཉིས་ནི་གང་ཟག་ཧང་མ་སི་བེད་སྤྱོད་གཏོང་དགོས་ཡོད་ན་མེད་ན་ཡིན། ཨ་ནི་ད་འདི་ཁོ་རང་མང་པོ་ཞིག་འདུག་གཅིག་བྱས་ན་ཀེམ་ར་འདི་སྐྱོག་དེ་ཤི། གཅིག་བྱས་ན་འདི་ཆག་པ་གཉིས་ནས་གཅིག་བེད་སྤྱོད་བཏང་ཡ་མེད་ན་གཅིག་དེ་ཆག་ག་སི་འགྲོ་གི་ཆེ། གཞན་ཚོ་མཐོང་ཡ་ཅག་ད་འདི་ག་རེ། ཙོང་ལྗང་གུ། ཙོང་ལྗང་གུ་ཡོད་འདི་དང་། སྐྱུར་ཚལ་གཏུབ་ཚར་ཡིན་ར། ད་སྒོག་པ་པགས་པ་བཤུ་ཡིན། འདི་མ་བདེ་ཡིན། རྐང་པ་ཞུ་ན། རྨོ་རྒན་གོ་རྐང་པ་ན་གི་འདུག་རྐང་པ་སྐྲངས་ནས་ན་གི་འདུག་ཡུན་རིང་པོ་ལངས་ར། དཔེ་དཀའ་ལས་འདུག་བསྡད་ན་ནི་བསྡད་དྲགས་པའི་དཀའ་ངལ་འདུག་སྐེད་པ་ནད་པ་ར་ཡིན་ཤེས། དཀའ་ལས་འདུག་ད་ད། རྒན་གོག་ན་ཚ་ཚང་མ་ཡོད། ཁོ་ར་ན་ཡི་འདུག་ཤ་ད་བཙབ་དགོས་མ། ཤ་བཙབ་ཚ་སྐྱོ་རང་ཉོས་ཡིན་པ། དངོས་གནས་བྱས་ན་ཤ་ཡོད་ཨ། བྱུང་ན་ད་སོ་སོའི་ལག་པ་ཡིས་བཙབ་ན་བྲོ་བ་ཆེ་ལོས་ཁོ་ར་ལོགས་ཀར་འདུག་ཨ། དཔེ་ཞིམ་པོ་འདུག་ཨ། ལག་པ་ཡིས་ཤ་བཙབ་ན་ད་ཞིམ་པ་འདུག་ཨ། ཡིན་ནའི་ལག་པ་ཤ་མང་པོ་ད་བཙབ་ཐུབ་ས་མ་ཤོག་དེ་གི། ཨ་ནི་དུམ་བདེ་བོ་ཕྱིན། ཤ་བཙབ་ཚ་སྐྱོ་ཉོས་འདུག་དེ་ཉོས་ཡིན་པ། མོག་མོག་ཞིམ་པོ་ཅིག་བཟོས། མོག་མོག་འདི་ག་རེ། གླང་ཤ་དང་སྐྱུར་ཚལ། དེ་རང་གཉིས་མིག་སི་བྱས་ན་ཞིམ་པོ་འདུག་ཨ་ནི་ཙོང་ལྗང་གུ་བླུགས་ཡིན་པ། སྐྱུར་ཚལ་དང་ཙོང་ལྗང་གུ་གཏུབ་ར། སྣ་ཁུང་པུ་ར་འགག་འཇོག་ཚུགས་ར། དེ་ཚོའི་སྣ་ཁུང་ལམ་སང་འགག་གི་འདུག་སྒོག་པ་དང་ང་ཚོ་སྒོག་པ་ཟ་ར་སྣ་ཁུང་འགག་གི་འདུག་ཙོང་དང་དེ་ཚོ་གཏུབ་ཀྱི་ར་སྣ་ཁུང་འགག་ཡ་ཅོག་དེ་ཆེད་དུ། ཚྭ་བླུག་རྒྱུ། ཚྭ་གཅིག་བླུག་ ཨ་ཚ་ཚ། ཚ་ངས་ད་ལྟ་ཨོ་སི་བླུགས་ཡིན་ར་བླུགས་ཡ་ད། ཚང་མ་མིག་སི་ཅིག་བྱས་ཚར་ནས་བྲོ་བ་ཞིག་བལྟའོ་ར། ཝའོ། མིག་སི་བྱས་ལ་ཞིམ་མྱོང་མཐོང་གི་འདུག་ད། ཡ། ཆུ་ཏིས་བླུགས་སྐམ་པོ་སྐམ་པོ་འགྲོ་གི་རེད། ཆུ་བླུགས་ན་སུབ་ཡག་པོ་ཆགས་ཡི་ད། ཆུ་བླུགས་ནས་ཡག་པོ་བརྫིས་ར་རྗེས་ལ་ཤ་ཁོ་ཡག་པོ་ཐོན་གི་ད། ངས་འདི་ངས་ནི་སྐྱུར་ཚལ་བན་ཌལ་གཅིག་འདི་ཏག་ཏག་ཡོད་ཟེར། ཏག་ཏག་ཆ་གཞན་པ་འདི་མ་བཏུབ་ནས་ཏག་ཏག་བྱུང་ཤག་ངའི་རོགས་པ་ཤེཕ་བདེ་སྐྱིད་ལགས་སླེབས་རེད། ཨོ། མཱས་ཊར་ཤེཕ། མ་ཡོ་མ་ཡོ་མ་ཡོ། མ་ཡོ་མ་རེད་ད་མཱས་ཊར་ཤེཕ། སི་ཀིལ་སྟོན་གྱི་རེད་ད་ད་ལྟ་བདེ་སྐྱིད། སི་ཀིལ་རང་ཡིན། འདི་ཐེངས་མ་གཉིས་པ་འདི་ཐེངས་མ་གཉིས་པ། ཐེངས་མ་གཉིས་པ་བཙོ་རེད། དང་པོ་འདི་དེ། སེ་ལེ་ཌི་ཞིམ་ཡོང་གི་ཡོད་ད། སེ་ལེ་ཌི་སེ་ལེ་ཌི། ང་ཚོས་ཁྱོད་ཚོ་ཧོ་ཀོ་པར་ཊི་དང་ང་ཚོ་དེ་མོག་མོག་པར་ཊི་དང་། མཆོད་པ་མཉམ་དུ་ཕུལ་ཡིན་ལ་འདུག་ཚེ་རིང་ཁྱོད་ཚོ་འདི་ཟ་ཡི་དོ། ང་ཚོ་དེ་མོག་མོག་ཟ་ཡི་མོག་མོག་ངའི་མིང་ལ་ཡི་པད་མ་ལ་ཡི། པད་མ་གཉིས་འདུག་པད་མ་གཉིས། ང་ཚོ་མིང་ཚེ་རིང་ཚེ་རིང་མི་འདུག་ངའི་མིང་ངག་དབང་དགའ་ཚོར། ངའི་མིང་ད་ཧ་གོ་གི་ར་ལ་ཤོག་ཝེ་གོ་ད་ཁོང་ཆེན་རེད། ཨ་ནི་ཅ་ན་ལ་དེ་ནི་འབབ་ད་དེ་རིང་ནས་གནས་སྐོར་དེ་གོ་སྐབས་ཡོད་པ་ཡིན་ཚེ་ལ་ད་ཁོང་གི་ད་ལོ་ཆ་ཁང་གི་དང་སོགས་དང་ཨ་ནི་ད་ཚང་མ་དོན་གྱི་དོན་གྱི་ཆེ་བོ་ད་ལས་རེད། ད་དེ་ཚེ་རིང་གོ་རང་ལ་པོ་ཆེ་ལས་བྱུང་ད་ང་ཟ་བ་རེད། ཨ་ནི་ཁོ་རང་འགྲོ་ཡིན་ན་ཡང་ཁ་སང་འདི་དགའ་བོ་ཞིག་ད། ཚྭ་མང་པོ་ཞིམ་པོ་དཔེ་ཆགས། བྲོ་བ་ཆེན་པོ་ཆགས། ད་ལ་ད། དེ་གས།